ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དང་། ཨ་ནི་ད་དེ་རིང་ང་ཚོ་མ་འདི་ལ་སི་ཌེ་འགྲོ་ཆོག་ར། ཨ་ནི་ཁ་སང་བི་ཌིའོ་དེ་ཚང་མ་ལ་ཡག་པོ་བྱུང་ཡོད་རེ་བ་ཡོད། ཨ་ནི་ད་དེ་རིང་ང་ཚོ་མ་བིར་ལ་ཕར་ལ་ཅིག་ལོག་འགྲོ་ར། ད་དེ་ཅིག་ལས་དེ་ལས་ཀ་ཆུང་ཆུང་ཅིག་ཡོད་ར། འདི་ཚར་ཚར་ར་ནས་སྐབས་དུ་མ་ལོག་འགྲོ་ཡིན། ཁ་སང་ང་ཚོ་ག་དེ་ལ་ནི་ཡིན་ཏེ་ར་མི་ན་ལི་རང་དེ་ཡོད། དེ་ང་ཚོ་སི་ཊེ་བྱེད་ས་ཁང་པ་འདི་འགྲོ་ཞིག་འདུག་དེ་ང་རང་ཚོ་དེ་ན་དབང་ག་བའི་ཁོ་རང་གི་དེ་རུམ་ལ་ནས་ང་ཚོ་དེ་བཞག་ས་འོ་དེ་ཡག་པོ་འདུག་དེ་རུམ། རུམ་བོད་པ་མ་གཞན་པ་དམིགས་བསལ་རྒྱ་གར་དུ་སི་ཡ་ཡོད་ས་མ་གཞི་ནས་རྒྱ་གར་དུ་སི་དེ་ཡང་ཨ་ར་འགྲོ་འདུག་ཏུང་འོ་དེ་ཕྱིན་དེ་ཡོད་ས་ར། དེ་བཞིན་བོད་པ་གཅིག་པུ་ལ་ཡར་ལ་སོ་དེ་རུམ་དཔེ་ཆེན་པོ་དེ་ཡོད་ཨང་ཟེར། དེ་འགྲམ་ལ་ཤེལ་བག་ཅིག་དང་། ཨ་ནི་ཊི་ཝི་འདུག་དེ་ང་རང་ཚོ་དབང་ང་བའི་ཁོ་རང་རུམ་ཕར་ད་ག་རང་ཁོ་རང་། དེ་ཞིག་དང་འོ་འདིར་དེ་ཁོ་རང་རུམ། ཨོ་ཁོ་རང་ནང་ད་ག་རང་ཡོད་རེད། དེ་ཚང་མ་བོད་པ་དེ་བར། འདི་རུམ་ཧང་སང་ཡག་པོ་འདུག་ཁྱེད་ཚོས་ཁྱེད་རྣམས་ལ་འོ་ན་དེ་འདུག་ཨོ་ད་ལྟ་ང་ཚོ་མ་རུམ་ནས་མ་ཅེག་ཨའུཊ་བྱས་ནས་མ་ཐོན་འགྲོ་ཡིན། ད་ལྟ་ང་ཚོ་མ་ལོ་ད་བྷི་རེག་ཕ་སི་ཊི་ཟ་འགྲོ་ཡིན་པ། པ་ར་ཊ་ཡང་ཨོ་ཕེ་མ་སི་འདྲ་པོ་ཅིག་ཡོད་རེད། ཨ་ནི་ཁྱེད་རྣམ་པ་བལྟས་འོང་ར་འོ་འདི་ལི་ར་ད་ལྟ་པ་ར་ཊ་ཟ་ས་ལི་ར། ཉི་མ་ང་དེ་ཟ་མྱོང་ར་ད་མ་ཆི། ལགས་སོ། མི་ཚང་མ་ལྟ་དེ་ཡོད་དུས། དེ་ང་ཚོ་ག་རེ་ཟེར་བས། པ་ལ་ཇ་མ་ག་པ་ལ་ཡི་དོ་པ་ལ། ང་ཚོ་འདི་ལྟ་དེ་ཟེར་མ་ན་ལྟ་མ་ལྟ་དེ་ཡོད་དུས། ཨོ། ད་རེས་ང་ཚོ་ཕྱི་ལོགས་འགྲོ་སོང་བྷ་སི་ཊོན་ཕྱི་ལོགས། བྷི་རེག་ཕ་སི་ཊི་བྷི་རེག་ཕ་སི་ཊི། པ་ར་ཊ་དེ་ཟེར་ར་འདི་ནས་འདི། Bye bye, bye bye. ལགས་སོ། ཨོ་ད་དེ་ན་ང་ཚོ་བྷི་རེག་ཕ་སི་ཊི་ཟ་ཚང་མ་བྱས་ཟེར། ད་ཅི་བྷི་རེག་ཕ་སི་ཊི་ཕྱི་ལོགས་ཟ་བ་བསམ་ས་བྷ་སི་སི་ཊེ་ཤན་ན་ནི་དབང་ག་བའི་ཁོ་རང་སྐད་བཏང་ཟེར་ར། ཨ་ནི་ཁ་སང་ཁ་ལག་སྤྲད་རུམ་སྤྲད་ཚང་མ་བྱས་ཟེར། ཐུགས་རྗེ་གནང་ལ་ཡི་དབང་ག་བའི་ཁོ་རང་ལ་ཡ་དེ་ཡིན་འདུག་འདུག་ཡི་ད་ཡིན་ན་ཡ། འོ་འདི་ལ་ཡིན། ད་ནང་ང་ཚོ་ཕ་མ་ན་ལི་མལ་རོཌ་ལ་ཏིས་འཁྱམས་ར། ཨ་ནི་ཆུ་ཚང་ཁོ་རང་ལས་ཀ་ཅིག་ཡོད་རེད། འོ་འདི་ཆེ་ནི་ཁབ་ཏུ་ཌའི་རེག་བིར་ལ་མ་ལོག་འགྲོ་ཡིན་ར། ཨ་ནི་དེ་རིང་ཅི་ད་གནམ་གཤིས་ཏིས་ཐིབ་ཏུ་ཤི་ད། མོ་སམ་ཡག་པོ་མི་འདུག་ལས་གནམ་གཤིས། གནམ་གཤིས་དེ། གནམ་གཤིས་ཆག་བཏང་ཚར་དེ་ལས། ནང་ད་དེ་ཕལ་ཆེར་ཉི་མ་བཟོ་གྲྭ་རུ་ཕྱིན་ཚར། རྩམ་པ་བཟོ་གྲྭ་ཡིན་ན་ཧར་བཟོ་གྲྭ་ཡིན། སྙིང་རྗེ་བོ་དང་སྙིང་རྗེ་བོ་ཡུ་ནིག་ད་དེ་རིང་གནམ་གཤིས་དེ་ཡག་པོ་མི་འདུག་མ་གཞི་མ་མལ་རོཌ་ལས་ག་འདྲ་ཡོད་མེད་ལྟ་འོ་ར། ད་ག་འདྲ་ཧང་མ་ད་ག་འདྲ་ཡོད་མེད། ཡ་ཡ་ནི་ཕ་ལེ་ར་ལྟད་མོ་མལ་རོཌ་ལི་ར། ཨོ་དེ་དགོན་པ་དེ་ཚོ་འདི་སྔོན་ཐ་མ་ཅིག་ང་ཚོ་སླེབས་ས་ར། འོ་འདི་རེད། འདི་ལ་ཉི་མ་རྒྱལ་བ་རིན་པོ་ཆེ་ཕེབས་མྱོང་ལ་ས་སྒང་ལ་གཟིམ་ཆུང་ཡོད་རེད་ལ་སོ། འོ་འདི་དགོན་པ་དེ་རེད་ཤག་ཡ་ཡ་ནི་ཕ་ལེ་ར་ཁབ་ཏུ་སྟོན་གོ། ཨོ་ད་འདི་ན་ང་ཚོ་དེ་མལ་རོཌ་སླེབས་ས་ཡིན། ཨ་ནི་ད་ལྟ་ཞོགས་ཀས་སྔ་པོ་རེད་ད། ཞོགས་ཀས་སྔ་པོ་ད་ད་ལྟ་ཁོ་ཚོ་ཚོང་ཁང་མང་ཆེ་རུ་ད་སྒོ་ཕྱེ་མི་འདུག་ཡ། ཨ་ནི་ད་ལྟ་ད་མི་སྟོང་པ་རུ་རེད། མང་ཆེ་བ་ད་ཡ་མི་ཉིན་གུང་ཆུ་ཚོད་དང་པོ་གཉིས་པ་གསུམ་པ་སྐྱིད་མ་རུ་ལི་ད། ཞོགས་ཀས་སྔ་པོ་རེད་ད་མང་ཆེ་ཉལ་བསྡད་ཡོད་རེད་བསམ་གྱི་འདུག་ཡ། ཨ་ནི་ཚོང་ཁང་པས་ད་ལྟ་སྒོ་ཕྱེ་མི་འདུག་ཚོང་ཁང་མང་ཆེ་ཆུ་ཚོད་10་པ་11་ཙམ་ཞིག་སྒོ་ཕྱེ་མ་ལས་འདུག་ར། ང་ཚོ་བསྡད་བསྡད་ད་ལྟ་ཆུ་ཚང་ཁོ་རང་ལས་ཀ་བྱེད་ཡོད་ར། འོན་ཏེ་ཅིག་དེ་ལས་ར་མལ་རོཌ་ལ། འོན་ཏེ་ལས་ཀ་ཚར་ཚར་བ་ནི་ང་ཚོ་མ་ཁབ་ཏུ་བིར་ལོག་འགྲོ་ཡ་རེད། ཁ་ལག་ཕལ་ཆེར་ལམ་ཁ་དཀྱིལ་མ་ཆ་ཚར་ད། ད་བྷི་རེག་ཕ་སི་ཊི་ཟ་ཚར་ཟིན་པ། ཨ་ནི་ད་དེ་འདྲ་རེད་ད་མ་ན་ལི་ལ་ཡ་རེད། ཁ་སང་ཅིག་ཡོད་རེད་མ་ན་ལི་འཁྱམས་ཚར་རེད། ད་དེ་རིང་ཉི་མ་གཉིས་པ་ལ་སི་ཊི་དེ་ཆགས་པ་རེད། ཨ་ནི་ཡ་ཡ་ནི་དེ་བཞིན་ཏེ་འོ་ལ་ཁྱེད་རྣམ་པ་ལ་སྐད་ཆ་ཞེ་དྲག་མང་པོ་བཤད་མི་འདུག་ཨོ་ད་དེ་ན་ང་ཚོ་མ་ན་ལི་ནས་མར་ཐོན་ར་ནི་ད་ལྟ་དེ་བིར་ལ་ཁབ་ཏུ་ལོག་འགྲོ་ཡ་ར། ད་ལྟ་ནང་ང་ཚོ་ད་ལྟ་ལམ་ཁ་དེ་ཨོ་ཀུ་ལུ་ལམ་ཁ་ནས་མར་སླེབས་བསྡད་ཡོད། ད་ལམ་ཁ་དཀྱིལ་མ་ལ་ང་ཚོ་བྷི་རེག་འགྲོ་ཆེད་ནི་ང་རང་ཚོ་ད་ལྟ་ཌྲའི་ཝར་ས་ཁོ་རང་དེ་ཅ་ལག་ཅིག་ཉོ་འོ་ད། འོན་ཏེ་ཅིག་ལྟ་བསྡད་ཤག་ང་ཚོ་དེ་ད་ཅ་ལག་ག་ལ་ན་ཆུ་ཚ་ཁ་སང་ཅ་ལག་ཅིག་ཡོད་ལ་ཟེར། ཅ་ལག་དེ་རེད་ད་ནས་རེད། ཁོ་རང་བཟོ་གྲྭ་རྩམ་པ་བཟོ་གོ་ར་དེ་བྱེད་ད་ད་ནས་ཉོ་ག་རྐང་ཚོད་ནི་མ་ན་ལེ་ར། ངས་ཁྱེད་རྣམ་པ་སྟོན་གོ་ར་དེ་མོ་ཊ་དེ་ན་ཡོད་རེད། ནས་ཡོད་ཁོ་རང་ང་ཅི་ད་ནས་ཉོ་ས་དེ། ཨོ་ནས་ཉོས་ནས་ལོར་ཆེ་ཚང་མ་ཆེ་ཚར། ད་རང་ཞོགས་ཀས་ང་ཚོ་སྔ་པོ་ཆུ་ཚོད་7་པ་8་པ་ཟིན་ནས་དེ་ཚོ་ ན་ལོར་བྱེད་ར་ཨ་ནི་ལུག་ཚང་མ་བྱེད་ས་རེད། ཨ་ནི་དེ་བྱས་ནས་མར་ཐོན་འགྲོ་ཡ་ཡོད། མཉམ་དུ་ངས་འདི་བསྟན་འོང་ཁྱེད་རྣམ་པ་ལ། ང་རང་ཚོ་ནམ་རྒྱུན་ད་ཕུལ་གོ་བི་དང་སབ་ཇི་དང་སྣ་ཁ་མང་པོ་ཟ་བསྡད་ཡོད་ར་ཁ་ལག་བཟོས་ནས། འདི་ཞིང་ཁ་ཆུང་ཆུང་ཞིག་འདུག་རེད། ཁྱེད་རྣམ་པ་བསྟན་འོང་ར། དེ་ཕུལ་གོ་བི་ཅིག་འདིར་ཞིང་ཁ་འགྲོ་རེད། འདི་ལ་ཕུལ་གོ་བི་དཔེ་མང་བཏབ་ད་དེ། འདི་ང་རང་ཚོ་ད་ལྟ་དེ་མོ་ཊ་དེ་ག་རེ་ལབ་ན་མོ་ཊ་དེ་ཅོན་ཏ་ར་རང་སླེབས་རྒྱུ་རེད། ང་ཚོ་ཁ་སང་ཕོན་དང་ལབ་ཡིན་པ་ནི་ང་རང་ཚོ་སྔོན་ནས་ཉི་མ་གཅིག་སྔོན་ནས་ང་ཚོ་མ་ན་ལི་འགྲོ་ས་ར། ཨ་ནི་ཕར་ནས་ད་དུས་ཚོད་ཚང་མ་བྱས་གོང་དུས་ཚོད་སྒྲིག་ཚང་མ་བྱས་ར། ཨ་ནི་ད་དེ་རིང་ཁོ་རང་ཞོགས་ཀས་སྔ་པོ་ནས་སླེབས་ཡོད་རེད། ཨ་ནི་ང་ཚོ་དེ་ད་ནང་མོ་ཊ་ནང་ཅ་ལག་ཚང་མ་ལོཌ་བྱས་ཚང་མ་བྱས་ཚར་ད་ཡོད། ཨ་ནི་དེ་བཞིན་ཐོན་འགྲོ་ཡ་རེད་ད། དེ་ནས་ཡང་དེ་ནས་ཚང་མ་དེ་བཞག་བཞག་ད་དེ་ན་འདུག་མོ་ཊ་འདུག་དེ་ནས་ཡང་ས་ཡ་མང་པོ་རེད། ད་དེ་ཚང་མ་ཉོས་ཚང་མ་བྱས་ཚར་ར། ཨ་ནི་དེ་བཞིན་ནི་མན་ཌི་འགྲོ་ནི་ཁ་ལག་ཟ་འོ་དེ་མི་ལྟ་ར། ཨ་ནི་དེ་བཞིན་ཁ་ཐུག་ཡ་བིར་ལོག་འགྲོ་ཡ་རེད། ཨ་ནི་ད་ང་རང་ཁ་ལོ་ད་གུང་སེང་དེ་དེ་རིང་ལ་ཟེར་ཡ། ཁ་སང་ཉི་མ་ང་ཚོ་དགུན་ཁ་གུང་སེང་ལ་འོ་ར་ཟླ་བ་གཉིས་གུང་སེང་བཏང་ར། ཨ་ནི་ད་ད་ལོ་མང་པོ་ཁྱད་མེད་ར། ད་ང་རོགས་པ་མཉམ་དུ་ཆུ་ཚང་བྱས་ཊི་བེཊ་རྡོ་རྗེ་ཁོ་ཚོ་མཉམ་དུ་ད་ཊའིམ་སི་པེན་ཌ་བཏང་ཡ་ཡག་པོ་ར། ནམ་རྒྱུན་ནས་ང་ཚོ་འཛིན་གྲྭ་ཚོགས་འདི་བྱེད་དུས་ཁོ་ཚོ་མཉམ་དུ་ཞེ་དྲག་འགྲོ་ཡ་རག་གི་མི་འདུག་རོགས་པ་བྱེད་དགོས་བསམ་ན་བས་ཞེ་དྲག་བྱེད་ཡ་རག་གི་མི་འདུག་ཏིས་ཏིས་མི་བྱེད་ཡ། ད་ན་ན་འདི་ཟླ་བ་གཉིས་གུང་སེང་དེ་ང་ད་ཨོ་མང་པོ་འགྲོ་ཡ་ར་ད། ཨོ་བདེ་སྐྱིད་གླིང་ལྡེ་ར་ལྡུན་ད་ཚང་མ་འགྲོ་ཡོད། ད་ལྡི་ལི་ཚང་མ། ད་མ་ན་ལི་ད་ཐེངས་མ་གཉིས་གསུམ་སླེབས་ས་ཡོད། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ད་འདི་ཟླ་བ་གཉིས་གུང་སེང་དེ་ཡོད། ད་དེ་རིང་ལཱ་སི་ཊི་མཐའ་མ་དེ་རེད། ད་ཨེན་ཌིང་ལ་འོ་ར་གུང་སེང་འོ་དེ་རེད་ད། ཨ་ནི་སང་ཉིན་ནི་ག་ཅི་ལབ་ན་སང་ཉིན་ནི་ད་ནམ་རྒྱུན་འདི་འགྲོ། འཛིན་གྲྭ་འགྲོ་ཡ་རེད། ད་སང་ཉིན་ཡང་སྔ་པོ་ལངས་དགོས་རེད། དགོང་དག་ཆུ་དགོང་དག་མགྱོགས་པོ་མར་ཉལ་དགོས་རེད། ཆུ་ཚོད་10་པ་11་ཟིན་ནས་ཡོད། ཡང་ཞོགས་ཀས་ཆུ་ཚོད་5་པ་6་པ་ལངས་དགོས་རེད། ཞོགས་ཀས་སྔ་པོ་འཛིན་གྲྭ་འགྲོ་དགོས་ར། འདི་བྱས་ཙང་ནི་ད་གུང་སེང་ལཱ་སི་ཊི་རེད་ལས་ད་དེ་རིང་འདི་ཡོད། ཨ་ནི་འདི་རེད། ད་གུང་སེང་ལ་ན་ནམ་ས་རྫོགས་འགྲོ། ད་ག་འདྲས་འགྲོ་ཡིན་མིན་ཧ་གོ་མི་འདུག་རོགས་པ་ཡིན་ཡར་འགྲོ་མར་འགྲོ་ནི་དུས་ཚོད་རྫོགས་འགྲོ་ནམ་ས། ཡ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་ཁ་ཐུག་མན་ཌི་སླེབས་ར། ངས་ཁྱེད་རྣམ་པ་བསྟན་འོང་ར། ལགས་སོ། ཨོ་དེ་རིང་ངས་ཁྱེད་རྣམ་པ་ལ་ཅིག་བསྟན་དགོས་ར། ཨ་ཊལ་ཊ་ནལ་ཅིག་ཊུར་ཅིག་བྱེད་འོ། ད་ང་ཚོ་དེ་རྒྱབ་བསྡད་དེ་དེ་སིན་དཔེ་ཡག་པོ་འདུག་སིན། ད་ཨ་ཊལ་ཊ་ནལ་སླེབས་སོང་ལ་ཡིན་ཏེ། དེ་ཨ་ཊལ་ཊ་ནལ། ཝའོ། གྲང་མོ་ཡོད་དོ། སྐད་དེ་ལས་ལ་གོ་འདུག་ན་སྐད་ཚ་པོ་འདུག་འདི་ང་ཚོ་ཊ་ནལ་གཉིས་པ་དེ་ཐུག་གོ། ད་ལྟ་ཊ་ནལ་དང་པོ་དེ་ཆགས་ས། དེ་ཊ་ནལ་དེ་རེད་གཉིས་པ། གཅིག་ཕར་དང་གཅིག་དེ་དང་། དེ་སྐྲ་ཚང་མ་གནམ་ནང་དུ་ཤེས་པ་ཡིན་ཀྱང་། ཌོན་ཌོན། ནི་བའི་གྲང་མོ་ལས་རྒྱབ་ང་ཚོ་རྒྱབ་བསྡད་ཡོད་ར། ད་ཅི་མདུན་ལ་བསྡད་ཡོད་ར། ད་ལྟ་ཏིས་བི་ཌིའོ་བཟོ་ཡ་ཆེད་དུ་ནི་ང་རང་ཚོ་རྒྱབ་ལ་བསྡད་ཡིན། ག་ཅི་ལབ་ན་ད་ཏིས་བིའུ་ཡག་པོ་མཐོང་ཡ་ཆེད་དུ་ཡོད། ཕྱི་ལོགས་དེ་མོ་ཊ་ནང་བསྡད་ནས་ང་ཚོ་ ཁྱེད་རྣམ་པ་ཡག་པོ་བསྟན་ར་ཡི་མི་འདུག་ཡོད་དུ་ཟེར་ཡ། མགོ་སྐྱོར་མི་ལྟ་མི་འདུག་ད་ད་ཅི་ང་ཚོ་ཕར་ནས་ཊར་ནལ་འདི་ནས་སླེབས་རེད། ཊར་ནལ་དྲ་འབུ་གཉིས་ཤིག་དང་ཐུང་དང་འོ་དེ། ད་དེ་ཟམ་པ་ཞིག་དང་། ཡིན་པ་འགྲོ་ཡ་ད་ཡོད་རེད། ཟམ་པ་འདི་འབབ་དེ་ད། མོ་ཊ་ནང་འགྲོ་དེ་ཡག་པོ་མཐོང་། ད་དེ་ཆུ་དེ་ཁ་ན་ན་ད་ན་མ་འགྲིག་ཅི། མཚོ་རེད། ད་འདི་མར་མར་འགྲོ་བར་དེ་སུ་ང་ཚོ་འདི་ལས། ཨོ་སྤོན་ཊོ་སྤོན་ཊོ་ཌེམ་ལབ་ཞིག་དང་ཌེམ་འདི་རེད། ཌེམ་འདི་ལས་ར་ཡིན་ཁྱེད་རྣམ་པ་སྟོན་གོ་ལ། དམག་རྒྱག་དམག་ཁོ་ཡར་ལངས་འདུག་ཞིག་ཁོ་མི་འདུག་ཡར་ལངས་ན་རྒྱག་ང་མར་བསྡད་ནས་རྒྱག་ད་གོ་སེར་མ་ཐུབ་ན་ཨོ་ཟེར་ང་ཚོ། ཨོ་ད་དེ་ན་ང་ཚོ་དེ་ལམ་ཁ་དཀྱིལ་མ་ཇ་འཐུང་ས་འགྲོ་ཞིག་ཀ་ཡི་ར། ཨ་ནི་ད་ཅི་སྒང་ནས་ལས་མོ་ཊ་ནང་བརྙན་ཐུང་དེ་བཟོས་ར། དེ་འདྲ་ཊར་ནལ་ལབ་ས་ཞིག་འདུག་དེ་ནས་བརྙན་ཐུང་ཁ་ཤས་ཤིག་བཟོས་ཡིན། ད་ད་ནི་འདི་ནི་མར་སླེབས་ར། ད་དེ་ལ་ཡང་བིའུ་ཧང་སང་ཡག་པོ་འདུག་ད་ལྟ་འདི་ཁ་ལག་ང་ཚོ་མ་འགྲིག་ག་ཅིག་དེ་འདྲ་ཌེམ་སླེབས་རོགས་ར་ཡ། འོ་འདི་མ་སླེབས་སྔོན་ནི་འདི་ལ་མཚོ་ཅིག་སླེབས་རེད། འོ་འདི་ལ་ང་ཚོ་ད་བརྙན་ཐུང་འགྲོ་ཅིག་བཟོས་སོང་། ཁ་ཅིག་ན་འདི་ནི་མར་བིའུ་ཧང་སང་ཡག་པོ་འདུག་ར། ངས་ཁྱེད་རྣམ་པ་བསྟན་འོ་ར། ད་དེ་མ་འགྲིག་ག་ཅིག་ཌེམ་ག་ཅིག་མཚོ་ཅིག་ཡོད་ར། མཚོ་དེ་ག་འདྲས་ཡོད་མེད་ཡ་ཁྱེད་རྣམ་པ་བསྟན་གོ། ཏིས་གོ་ཨ། མ་ཏིས་མ་སྤྲོ་ར། དེ་ལ་ཤིང་སྡོང་མང་པོ་ཡོད་བཀག་ཤག་ར། དེ་ཡག་པོ་མཐོང་མི་འདུག་དེ་ད་ཁྱེད་རྣམ་པ་ད་མཐོང་གི་རེད། དེ་མ་འགྲིག་ག་ཅིག་ད་ལྟ་ཌེམ་ཡོད་ར་ཆུ། འོ་འདི་འདི་རེད། ད་མ་འགྲིག་ག་ཅིག་ཡོད་ན་མེད་ན་ཌེམ། དེ་ས་ཡ་ནས་ཀླད་ཀོར་ད་ཧ་ལོ། ནང་ཀུ་ལུ་མ་ན་ལི་ནས་ཕྱིན་ན་ཡ་ས་དེ་བུ་འདུག་མ་འགྲིག་བུ་འདུག་ད་ཀ་ས་ཨ་མ་དེ་ག་ན་ང་ཚོ་མ་འགྲིག་ག་ཅིག་ད་ཌེམ་ཅིག་ཡོད་ར། འོ་དེ་དེ་འོ་ད་ག་ར་ཡོད། ད་དེ་དེ་ཕྱིན་མ་ལི་རེད། ངས་ཁྱེད་རྣམ་པ་བསྟན་འོ་ར། ད་ད་ཅི་ད་ལྟ་མཚོ་དེ་འདི་རེད། དེ་མ་འགྲིག་ག་ཅིག་ཌེམ་ག་ཅིག་མཚོ། འོ་འོ་ལ་གྲུ་གཟིངས་ཅིག་འདུག་ར། ད་ངའི་ཀེམ་ར་ཡང་ཛུམ་ཡག་པོ་ཡོད་མ་རེད། གྲུ་གཟིངས་གཅིག་རང་ཅིག་འདུག་ཡ། ཁོ་རང་གཅིག་པུ་རེད་ཤག་འདི་མཚོ་ཧང་སང་སྙིང་རྗེ་སྔོན་པོ་སྔོན་པོ་ཡང་སྔོ་ཏིང་། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཆར་པ་བཏང་གི་འདུག་ཡང་ཆར་པ་བཏང་ན་ང་ཚོའི་བརྙན་ཐུང་འདི་ལེན་ར་ཡི་མི་འདུག་ར། ནི་ཧང་སང་སྙིང་རྗེ་འདུག་ནི་ཡ་ཡ་ནི་ཏིས་ཅི་ནི་མ་ལི་ར་བསྟན་འོ་ར། འདི་དེ་ན་ང་ཚོ་ད་ད་ཅི་ཇ་འཐུང་ས་ཅིག་ཡོད་ལ་སོང་། དེ་ལ་ཏིས་ཀ་ཡི་མ་མོ་ཊ། མོ་ཊ་ཁོ་རང་ཡིན་ན་དེ་ལྟ་གི་ཏིས་ཀ་ལི་ཐག་ར། ཏིས་ཅི་དེ་མེ་སེ་རྒྱབ་ར་ནི། གཅིག་བྱས་ན་མན་ཌི་ལ་ཁ་ལ་ཟེར། གཅིག་བྱས་ན་ནི་ང་ཚོ་མན་ཌི་ནས་ཡར་འགྲོ་པ་ཏར་ལ་ཟེར་ཅིག་ཡོད་ཟེར་ཡ། ཁོ་རང་ཧ་གོ་སོང་། ཁོ་ཚོ་ནམ་རྒྱུན་མང་ཆེ་བ་ཁ་ལག་ཟ་ས་ནི་མང་ཆེ་ཧ་གོ་ར། ཨ་ནི་ང་ཚོ་ཁོ་རང་ལ་ལྟ་ད་ལས་ར་ཁ་ལག་ཟ་ས་ག་ཡག་པོ་འདུག་འདི་ཀ་ནི་ཁ་ལག་ཟ་ར། ཨ་ནི་ཁབ་ཏུ་བིལ་ལོ་འགྲོ་རེད། ཨ་ནི་ད་ལྟ་ང་ཚོ་འདི་ལ་ཨོ་ཇ་གཅིག་དང་མེ་གི་གཅིག་ང་ཡ་ར། འོ་འདི་ཟ། ཨ་ནི་ཁབ་ཏུ་ཐོན་འགྲོ་ཡ་རེད། ལགས་སོ། ཨོ་ད་ལྟ་ང་ཚོ་མན་ཌི་སླེབས་ཚར་སོང་ཡ། ཨ་ནི་ཆར་པ་བཏང་དེ་ཤག་མན་ཌི་ལ་ཡོ། ཨ་ནི་ང་ཚོ་ད་ལྟ་རྒྱབ་ལ་ནས་བཞག་ཡོད་ར། དེ་རློན་པ་ཆགས་ན་ས་ར། ཨ་ནི་ཏིར་པལ་གྱི་ཡག་པོ་བསྡམས་ར། ཁོ་རང་ཌྲའི་ཝར་ཁོ་རང་བསྡམས་དེ་བཞག་ཡ། དེ་གང་དེ། འོ་འདི་བསྡམས་ར་ནི་ཕར་ལོག་འགྲོ་ཡ་ཡིན། ཁབ་ཏུ་ད་བིར་ལ་ཡོ། ཁ་ལག་ད་ལྟ་དེ་ཟ་བ་ཁྱེད་ས་མ་རེད་ཡ། གང་སུ་དེ་ཁ་ལག་ཟ་ས་ཅིག་ཡོད་ལ་སོང་དེ་ཟ་ཡ་ལ། དེ་ལ་ཡང་མན་ཌི་ལ་མོ་ཊ་བཞག་དེ་དཀའ་ལས་ཁག་པོ་འདུག་ཁ་ཅིག་པུ་ལིས་མང་པོ་ར་ཡང་ཅ་ལན་བྱེད་རང་འོ་ཅི་ཟ་ཡ། གང་གང་དེ། ཁ་ལག་ཟ་ས་ཅིག་འོང་དེ་ཀ་ཁ་ལག་ཟ། ཨ་ནི་ཁབ་ཏུ་བིར་ལོག་འགྲོ། དེ་ཁོ་བསྡམས་དེ་ཤི་དེ་རྒྱག་དེ། ད་ཏིར་པལ་བསྡམས་ར་ནི་ཚང་མ་དཔེ་ཡག་པོ་ཆགས་འགྲོ་ར། ནི་ཆར་པ་སྦང་གི་མ་ར། གཞན་པ་ནས་འཕྲོ་བརླག་འགྲོ་ར། ནི་གོང་ཆེན་པོ་སྤྲད་འདི་བྱེད་ས་འདུག་ཡག་པོ་བྱེད་གཟབ་གཟབ་ཞིག་ཁྱེར་ན་མ་ཤེས་ཡང་ཉེན་ཁ་ཚ་བོ་ར། འཕྲོ་བརླག་འགྲོ་ས་ན་ཡང་གོང་ཆེན་པོ་ལ་ནས་ལས་དེ། ཡ་ཡ་ནི་དེ་བྱས་ནི་ཡ་ལེ་ར་ཁ་ལག་ཟ་ས་ལེ་ར་ཁབ་ཏུ་ཕར་བལྟས་པ་ར། ཨོ་ད་ད་ནང་ང་ཚོ་དེ་ཉི་ཧོང་ཁ་ལག་ལྔ་ཡིན་པ། ཐ་ལི་རྒྱ་ཐ་ལི་ལྔ་ཡིན། གསུམ་ལྔ་ཡིན། ཤ་མེད་གཉིས་དང་ཤ་ཡོད་གཅིག་འདི་ས་ནི་ཁབ་ཏོ་ཡ་བིར་ལོ་འགྲོ། ང་ཚོ་ད་ལྟ་བིར་ལ་སླེབས་ས་ཟིན་པ་ནི་དེ་ལམ་ཁ་དཀྱིལ་མ་ལ་ད་ལྟ་སྡེ་དགེ་ལས་ཁུངས་མང་ཆགས་དགོས་ཀྱི། འོན་ཏེ་འགྲམ་ད་ག་ན་ཤིང་སྡོང་རྩ་ལ་ལམ་ཁ་བི་ལོག་ཆ་ཤ།